མང་པོ་སླེབས་ཤག་མི་མང་པོ་དཔེ་སླེབས་ཤག་དེ་རིང་། ཀུན་བཟང་། ཧེ་ལོ་ལ། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧ་ནི་ཤོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་བཟང་། བཀྲ་ཤིས་བདེ་ལེགས་ཞུ་དང་། བཀྲ་ཤིས་བདེ་ལེགས། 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 མི་དཔེ་མང་པོ་སླེབས་ཤག་གེ་ཊི་ནས་ཚང་མ་བདག་རེད་ཤག་བྱང་ཆུབ་ཆེན་པོའི་མཐུ་ལྡན་པ། ཀུན་དགའ་ཆེན་པོ་དང་སྟོན་པ་ཐམས་ཅད་ཀྱི། བྱང་ཆུབ་སེམས་དཔའ། འདི་ཀྲུང་དག་པ་རེད་ཤག་ཀུན་བཟང་རྫོགས་བྱང་ཆུབ་ཆེན་པོའི་མཐུ་ལྡན་པ། ཀུན་དགའ་ཆེན་པོ་དང་སྟོན་པ་ཐམས་ཅད་ཀྱི། བྱང་ཆུབ་སེམས་ཀྱང་བདག་ལ་ཐོབ། སངས་རྒྱས་ཆོས་དང་དགེ་འདུན་གྱི། ཆོས་དང་སངས་རྒྱས་བདག་ལ་ཐོབ། ཐར་པ་ཆེན་པོའི་གྲོང་མཆོག་ཏུ། ཀུན་དགའ་བདག་ནི་ཞུགས། Hello everyone. Welcome back to my YouTube channel. And ད་རིང་གི་བརྙན་ཐུང་འདི་ད་ངས་རྣམ་པ་ཚོ་ལ་ག་རེ་སྟོན་དགོས་བསམ་ཟེར་ན་ཡ། ང་ས་སྐྱ་གོང་མ་རིན་པོ་ཆེའི་ཕོ་བྲང་། སོ་རི་སོ་རི། ས་སྐྱ་དགོན་པ་ལ། སོ་རི། ས་སྐྱ་དགོན་པ་ལ་ཨ་ནི་ད་རིང་ང་ཚོ་དབང་རེད་ཤག་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། དབང་ག་རེ་ག་ཅིག་རེད་ཤག་ལབ་ན། ང་ཚོ་ད་མི་ཚེ་འདི་ནང་ལ་ད་སྡིག་པ་མང་པོ་བསགས་བཞག་ཡོད་ར་ད། སྡིག་པ་མི་ཚང་མ་ལ་ཡོད་ར་ཡ། ད་ཁ་ལོ་ད་སྡིག་པ་མི་ཚང་མ་ལ་ཡོད་རེད། ད་སྡིག་པ་མང་ཉུང་འདྲ་བོ་ཞིག་རེད་ད། ངའི་བསམ་ཚུལ་ད་འཇིག་རྟེན་འདི་ན་སྐྱེ་བ་ལེན་ཚར་ཡིན་བྱས་ནས་སྡིག་པ་ལས་འདི་ད་ཡོད་རེད་བསམ་གི་ད། ག་རེ་ཡིན་ནའི་མཚམས་མཚམས་ང་ཚོ་རྫུན་མ་བཤད་སྲིད་རེད། དེ་ལས་སྡིག་པ་ལ་ཨ་ནི་མཚམས་མཚམས་ང་ཚོ་ཁ་ལོ་ད་རོགས་པ་ནང་ལོགས་ལ་ཅིག་དེ་བྱས་དང་ཡང་ཕ་མ་ལ་རྫུན་མ་བཤད་དང་ཡང་འདི་ད་ག་འདི་ཡིན་ནའི་ད་སྡིག་པ་དེ་སྲིད་ད་ཡོང་གི་རེད་བསམ་གི་འདུག་ར། འོ་འདི་ད་འོ་འདི་ང་ཚོ་ཡི་སྡིག་པ་བསགས་བཞག་ཡོད་ར། འོ་འདི་ལ་ཨ་ནི་ང་ཚོ་ཡི་ད་ད་རིང་དབང་འདུག་དབང་འདི་བྱས་ནས་ཨ་ནི་སྡིག་པ་འདི་ད་ཨེ་འདི་རུ་ལབ་ཡོད་འདུག་ར། ད་ཧ་འོ་མ་ཟིན་མེད་སྡིག་པ་འདི་དག་གོ་རེད་ལབ་ཟེར་ར། ད་སྡིག་པ་དག་གོ་རེད་ལབ་ནས་ཨེ་འདི་ལབ་ད། སི་པེ་ཤ་ལི་ད་ལོ་རྒན་པ་ཡོད་ར། ལོ་རྒན་པ་དང་རྒན་གོག་ཡིན་ཡོད་ར། འོ་དེ་ཚོ་ལ་ཨ་ནི་ད་རིང་དབང་འདི་དཔེ་གལ་ཆེན་པོ་ཡིན་ལབ་ཞུས་ཟེར་ར། ད་ང་ཚོ་གཞིས་ཆགས་ལ། སོ་རི་ད་ང་ཁ་ཡ་ཤོབ་ཏོ་ཆ་འགྲོ་བྱས། སྐད་ཆ་ཚང་མ་ཡ་ཤོར་འགྲོ་གང་ཤོབ་ཏོ། དགོངས་དག་དགོངས་དག་དགོངས་དག་སོ་རི། ཨ་ནི་འོ་དེ་ལབ་སོང་། ད་ང་ཚོ་གཞིས་ཆགས་ལ་ཡ་དང་པོ་མི་འདི་འོ་དེ་ལས་ད་ར། ཨ་ནི་ལོ་རྒན་པ་དང་རྒན་གོག་ཡོད་ནས་ར། འོ་དེ་ཡིན་གཅིག་མིན་གཅིག་ད་དབང་འདི་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད་ལབ་ཨེ་ལས། ཨ་ནི་འོ་འདི་ཡིན་དུས་ཨ་ནི་ང་དང་ཨ་མ་ཨ་ནི་སྐུ་སང་འོ་ཚང་མ་ཁྲིད་ནས་ད་ད་རིང་དབང་ལ་འགྲོ་ཡིན། ཨ་ནི་དབང་ལ་ད་རིང་ངའི་སྙིང་སྡུག་ད་ཡག་པོ་ང་ད་དེ་གམ་ཧོབ་བྱེད་མི་ད་མི་དེ་གམ་ལི་རེད་བསམ་ཡ། ཆུ་ཚོད་2་པ་ལ་དབང་རེད་ཤག་ཡ། ཨ་ནི་ཨ་མ་ལ་ད་ལྷོད་ལྷོད་བཞིན་འགྲོ་དགོས་ལབ་ན་ཡིན་པ། ང་ཚོ་གཟུགས་པོ་བཀྲུས་ད་སྤྱི་བཏང་གི་ང་ཚོ་ལས་འགྲོ་ཞུ་ཡ་ཡ། དབང་ཞུས་ཚར་བྱས་ནས་ཉི་མ་གསུམ་གཟུགས་པོ་བཀྲུ་ཡ་ཡོད་མ་རེད། མགོ་དང་གཟུགས་པོ་བཀྲུ་ཡ་ཡོད་མ་རེད། ཨེ་འདི་ལས་ཞུ་ཡ། འོ་འདི་ད་ང་ཚོ་ཁ་ལོ་ལོ་རྒན་པ་དོན་རྩིས་ད་ང་ཚོ་ནང་ལོ་རྒན་པ་ཡོད་དུས་ཨ་ནི་ཨ་མ་ང་ཚོ་ཨེ་འདི་རྩིས་ར། འོ་འདི་རྩིས་དུས་ཨ་ནི་ང་ཚོ་གི་ད་ད་རིང་དབང་མཇལ་ཁ་མ་འགྲོ་སྔོན་ལ་ཨ་ནི་ང་ཚོ་ནང་མི་ཚང་མ་གཟུགས་པོ་བཀྲུས་ཡིན་པ། ཨ་མ་ང་སྐུ་སང་འོ་གསུམ་ཀ་གཟུགས་པོ་བཀྲུས། ཨ་ནི་ཁ་ལག་བཟོས། ཨ་ནི་དུག་ལོག་ཡར་མར་གྱོན་གྲ་སྒྲིག་བྱས། ཨ་ནི་བྱས་ནས་ཆུ་ཚོད་དང་པོ་ཆགས་ཟིན་ཟེར་ཡ། ཨེ་འདི་ཡོད་དུས་ཨ་ནི་ད་ཉན་བསམ། ཕར་ལ་འཚང་ཁ་ཨེ་འདི་ཡོད་ཀྱི་མ་རེད་བསམ་ཟེར། འདི་ངེད་ལ་དགོན་པ་ལ་ས་ཡ་དགོན་པ་ལ་དབང་གནང་ཡོད་ར། ཉི་མ་10་རེ་12་རེ་ཅིག་དབང་གནང་ཡོད་རེད། འོ་དེ་ལ་མི་དེ་གམ་སླེབས་མི་འདུག་ཡ། ད་ཉན་བསམ། མི་ཨེ་གམ་མང་པོ་ལིང་མ་རེད་བསམ་ས། ལྷོད་ལྷོད་བཞིན་བསྡད་ས་རག་འགྲོ་གི་རེད་བསམ་ས། ཨ་ནི་ཨ་མ་ལ་ལྷོད་ལྷོད་བཞིན་འགྲོ་ལེན་པ། འགྲོ་ལ། ཨ་ནི་ཨ་མ་ཡ་ཡ་ལ་ཟེར། ང་ཚོའི་དང་པོ་ཆགས་ལ་འགྲོ། ཚོའི་གཉིས་པ་ལ་དབང་རེད་ད། འདི་འདི་ཨ་ནི་ཨ་མ་ང་ཡི་ཚོའི་དང་པོ་ཆགས་ལ་ཨེ་འདི་བཞིན་ག་ཡིན་ན་འགྲོ་ཡ་མ་དེ་འདྲ་སྲིད་ན་ཕར་འགྲོ་ཨེ་བྱེད་དུས་ཨ་ཕ་གི་ལ་ཆུ་ཚོད་དབང་མ་ཚུགས་སྔོན་ལ་ང་ཚོ་སླེབས་ས་སོང་། ཨན་བི་ལི་ཝ་བལ་ལབ་ད། ཡིད་མ་ཆེས། ག་ཅི་ཞིག་ལ་ད། དབང་ཚུགས་ས་ལ་དུས་སླེབས་པ་དང་མི་འདས། ནང་ག་རེ་ནས་དུས་མ་བབས་ཡིན་ན་ཨ་མ་བོད་པ་ཨེ་འདྲ་མང་པོ་ལས། ང་ད་སེམས་པ་ཡོད་དགའ་སི་ཡ། ཧང་མི་སངས། ཨ་མ་དབང་ལས་འདི་ལ་དབུ་ནོར་ར་མི་དཔེ་མང་པོ་འཛོམས་བཞག་ས་མེད་ཤག་སྤྱི་བཏང་གི་དབང་ལས་དང་ཚང་མ་ག་ལ་མཇལ་གལ་ཆེན་པོ་རེད་ར། ལའིཕ་ནང་ག་རེ་ཡིན་ནའི་ད་ཧ་གོ་སའི་མེད། ག་དུས་འགྲོ་སྲིད། དེང་སང་དུས་ཚོད་ལས་དེ་ལས་མི་འདུག་ཡ། བདེ་པོ་ཐང་པོ་འདུག་བསམ་ར། མི་ཐོབ་ཐོབ་མེད་ན་ཡ་འདི་ཞིག་ད། འོན་ཏེ་ཡིད་དུ་མི་འདི་ཨ་ནི་ངས་ཨེ་བསམ་ད་ཨ་མ་ལ། ང་ཚོ་ལྷོད་ལྷོད་བཞིན་འགྲོ། ད་ང་ཚོ་ག་རེ་ནི་མར་བབས་ར། མར་བབས་དུས་མི་དེ་འདྲ་མང་པོ་ལས། ས་སྐྱ་གོང་མ་ཞིག་གེད་འདུག་གེད་ནས་འདུག་ཟེར་ཨ་མ་མི་ཏག་ཏག་རེད། ད་ང་ཚོ་ད་བསྡད་ས་ཁོ་རང་མི་འདུག་ང་འདི་ངས་ངའི་རོགས་པ་འཆམ་པོ་སྔོན་ལ་འགྲོ་ཟེར་ར། ངས་ཁོང་ཚོ་ལབ་སོང་བསྡད་ས་བརྗེ་རོགས་བྱས་ལབ་སོང་ཟེར། ཡང་འཚང་ཁ་ཡོད་ཀྱི་མ་རེད་བསམ། ངས་ལམ་ཡ་ལམ་ཡ་བཞག་བཞག་ཡིན་པ་ཡ། བྱས་ནས་ཕར་ལུས་བསྡད་ས་མི་འདུག་ཨ་ནི་ད་ཡིན་བསམ་ས་ད་བསྡད་ས་ད་ག་བསྡད་འོང་ན་ཟེར། ཨ་ནི་བྱས་ནས་ཡ་མ་ཤེས་ང་ཚོ་རོགས་པ་འོ་ཤེས་འོ་ཅིག་འགྲམ་ལ་བསྡད་ས་འགྲོ་བཞག་ས་མདུན་ལ་ཡན་ལང་ཀ་རེད་འདུག་ད་ད་འོ་དེ་ཟུར་བསྡད་བསྡད་ས་ར། ང་ཚོ་ཨེ་འདྲ་ཡོད་དུས་ཨ་ནི་ཕ་གི་ལ་བི་ཌིའོ་འདྲ་བོ་བཟོས་ཕྱིན་པ། ཨ་འདི་ག་ལ་སྤུ་གུ་མཉམ་དུ་ཨ་ནི་མི་མང་པོ་ཡོད་ར། བི་ཌིའོ་བཟོས་ར་ཁོ་དེ་ཡིན་མི་འདུག་ར། ཨ་ནི་མི་གི་མ་ལ་ཨེ་འདྲ་བྱས་ཙང་དངངས་སྐྲག་སྐྱེས་ཤག་ཨ་ནི་བི་ཌིའོ་ཞེ་དྲག་ཡག་པོ་བཟོས་ཐུབ་མ་སོང་ར། ཨ་འདི་ལ་སྙིང་ཐག་པ་ནས་དགོངས་དག་ལན་ཞུ་ཡ་ཡིན་ར། དགོངས་འགལ་མེད་ཞུ། ང་ད་རིང་ཅིག་ག་བྱས་སོང་ན། དབང་ལ་ང་ཚོ་རོགས་པ་ད་ལུང་པ་གོ་ག་ས་འདི་ཞུ་ཡ་སླེབས་དུས་སོང་ང་ཚོ་རོགས་པ་མང་པོ་ཐུག་སོང་ར། དམག་མི་གཅིག་པ་སློབ་གྲྭ་གཅིག་པ་གཞིས་ཆགས་གཅིག་པ་ཡིན་ཏེ་དཔེ་མང་པོ་ཐུག་སོང་། ཐུག་དུས་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་སོང་། ཁོང་ཚོས་སྐད་བཤད་བཞིན་བསྡད་པ། སྐད་བཤད་དུས་སོང་། སྐུ་སང་ད་ལྟ་རང་བསྡད་ཡོད་དོ་ར། སྐར་མ་5་དེ་སྐད་བཤད་བསྡད་ནི་ར། ཨེ་ལྟ་སོང་མཐོང་ཡ་མི་འདུག་ལགས། ཡང་ཁོ་གཅིག་ཚེ་དེ་མ་ཨ་འདི་ཡ་ཏག་ཏག་དབང་འདུག་ཚར་བ་དང་མི་འདས། ཁོ་ཨེ་འདི་བླ་བ་དང་དབང་གྲོལ་བ་དགའ་སྡུག་རྒྱག་ས། ང་ཚོ་གྲོགས་མོ་ཚང་མ་མི་འདས། ཚེ་དེ་བདག་པོ་ལ་དྲི་ལས་སུ་གྲོལ་ང་། ང་འདི་ཡི་ཨ་ནི་སེང་གེ་ང་ཚོ་བཞི་ཀའི་ཚེ་ལྡན་པ། གཅིག་ཚེ་གཅིག་ཚེ་གཅིག་ཚེ་ལགས་སོ། རག་ཡ་ཁྱོན་ནས་མི་འདུག་ང་ད་ཡོད་དངངས་སྐྲག་སྐྱེས་ཟེར་ར། ད་མེད་ད་ཡིན་ཙང་ད་རག་རེད་བསམ་ཟེར་དགོན་པ་ནང་ད་འདི་འདྲ་བོ་བྱིན་རག་རེད་བསམ་ཟེར་ར། སྐོར་ར་གཅིག་རྒྱག་སྐོར་ར་གཅིག་རྒྱག་རག་བྱུང་། སྐོར་ར་གཉིས་རྒྱག་རག་བྱུང་། སྐོར་ར་གསུམ་རྒྱག་རག་བྱུང་། ད་ང་དངངས་སྐྲག་ཡོད་སྐྱེས་སོང་། སེམས་པ་ཚང་མ་དངངས་སྐྲག་ད་ངའི་བུ་ཆུང་ག་བྲོས་ན་བསམ་ང་དངངས་སྐྲག་ཅིག་ཚ་བོ་ཚ་བོ་ཆེ་ར་གཅིག་ཆགས་ཟེར། ད་ང་བྱེད་སྟངས་མ་ཤེས་ཀྱི་རུ་ག་བྱུང་ན་ཟེར། ངའི་གྲོགས་མོ་དང་ལེན་ད་ང་ངའི་མི་འདུག་ང་ཡོད་ཤེས་འདུག་ང་ག་བྱུང་ག་བྱུང་། ང་རྗེས་ནས་ཡོད་སེམས་པ་ཡ་ད་ཁ་ལོ་ཡོད་སྐྱོ་ཟེར། འོ་དེ་དེ་ཡ་ཧྥི་ལིང་ཡ་ད་དེ་རེད། སྤུ་གུ་ལས་དེ་མི་འདུག་ཁ་ལོ་ང་ཚོས་ཏེ་ཤི་ཡ་ཨ་ནི་མིག་གི་འགྲམ་ལ་མ་མཐོང་བའི་ནས་བྱེད་དུས་ཡང་ལམ་སང་ཡང་དོ་སྣང་སྤྲད་གལ་ཆེན་པོ་རེད་ཤག་ནས་ལན་ར། དེ་འདུག་བསམ་ཨོ་དང་ར་འདི་ཤ་ད་ཁོ་ད་སྒྲུང་མ་སོང་ང་ཚོ་ཨ་ནི་སྐད་བཤད་རྗེས་ནས་འདོད་སོང་མེད་ར། འོ་དེ་ད་ག་ལ་ཚོར་བ་དེ་ད་རིང་སླེབས་སོང་ཡང་ཡོད། ང་ད་ད་བཤད་དུ་སོང་མ་ར་ཁོང་ད། ཡིན་ནའི་ཁྱེད་རྣམ་པ་ཚོ་ད་དབང་དང་མེ་ལ་འགྲོ་དང་ཨ་ནི་ད་ཅིག་འཛོམས་འཛོམས་ཡིན་ནའི་ཡོད་དུས་སང་སྤུ་གུ་ལ་ཡིན་གཅིག་མིན་གཅིག་སོ་སོ་འགྲམ་ལ་བཞག་རོགས་བྱེད། ཨ་ནི་བྱུང་ན་ལག་པ་རང་ཟིམ་ནས་བཞག་རོགས་བྱེད་ལབ་ར། ཨ་ནི་ང་འགྲོ་ད་ཁ་ལོ། འདི་ཡིན་འདི་མ་ཡོང་ཤོག་ལན་ཡིན་ད་ཁྱོད་ཚོ་ལ་ཁ་ལོ་སེམས་ཁྲལ་དང་ཡིན་འདི་ཡོད་ར། འོ་འདི་ང་ནི་ཡོད་དངངས་སྐྲག་སྐྱེས་སོང་དེ། ཨང་བྱས་ནས་ཐུག་ར་ང་ནི་ངུ་ཤོག་ཅིག་ངུ་ཡིན་པ་ཞེས་ངའི་རོགས་པ་ཁ་ཤས་ཧ་གོ་ཡོད་ཀྱི་རེད་ད། བརྩོན་འགྲུས་སྤུ་གུ་བརླག་ཞེས་ནས་ད་སྤུ་གུ་ག་འགྲོ་ག་རག་ཟེར་ར་ཁོང་ཚོས་དངངས་སྐྲག་ཡོད་སྐད་ཤོད། བྱས་ནས་སྤུ་གུ་རག་ས་ང་ད་ཡོད་སེམས་ཡོད་ཅིག་ངུ་ཡིན་ཅིག་ངུ་ཡིན་ར་མིག་ཚང་མ་འདྲ་ད་ང་མིག་ཞོགས་ཀས་ཀ་ཇལ་དང་ཡིན་ནི་ཤིན་ཏུ་ཚང་མ་གྱོད་ད། ངུ་ར་མིག་ཚང་མ་ད་མི་མང་པོ་ཡོད་ར་ཨ་ནི་ཡང་། མིག་ངུ་དུས་སོང་ང་ནི་ངུ་ར་མིག་འདི་ཚང་མ་ནག་པོ་ནག་པོ་འདི་ཚང་མ་གྱོན་འདི་ཚང་མ་དམར་པོ་ཆགས་ས་ར། ཨ་ནི་གདོང་པ་ཡིན་འདི་སྟོན་འགྲོ་ར་འཚེར་གི་འདུག་ཡ་མིག་ཤེལ་གྱོན་པ། མིག་ཤེལ་པགས་སོང་གྱོན་ར། ཨ་ནི་ལཱསི་དེ་ལ་བི་ཌིའོ་གས་བྱུང་མ་སོང་། འོ་དེ་གི། That's why ཨ་ནི་བི་ཌིའོ་གས་བྱུང་མ་སོང་ལས་ར་ཨ་ནི་སོ་རི། ཨ་ནི་དགོང་དག་ཨ་ནི་འདི་བྱས་ནས་ཨ་ནི་ང་སེམས་པ་སྐྱིད་པོ་མེད་ནི་ཆགས་དུས་ཨ་ནི་གྲོགས་མོ་གིས་ཉིན་བྱས་ང་ལ། དེ་ཁ་ལོ་སེམས་པ་དེ་ལྷོད་ཡངས་ཆགས་ཡ་ཆེད་དུ་མི་འདུག་མོ་ང་ལ་ཀེ་ཧྥེ་ལ་ཁྲིད་སོང་། ཨ་ནི་ཀེ་ཧྥེ་དེ་ཁྱེད་རྣམ་པ་ཚོ་ཧ་གོ་ཡོད་ཀྱི་རེད། ཀེ་ཧྥེ་དེ་འདི་རེད། ང་ཚོ་ག་ཅི་ར་འདི་གི་ད་ཁ་ལོ་སོ་རི། ཁ་ཚ། ལྡེ་ར་ལྡུན་ལ་ཀེ་ཧྥེ་ཨ་མ་ཀེ་ཧྥེ་གསར་པ་བཟོས་རེད། འོ་འདི་ཀེ་ཧྥེ་དེ་རེད། འོ་འདི་ཀེ་ཧྥེ་དེ་ང་ཁ་སང་ནས་འགྲོ་དགོས་བསམ་བསྡད་ཡོད་དེ་ང་དུས་ཚོད་སྟོན་བྱུང་མ་སོང་། ད་རིང་ཏག་ཏག་ནི་ངའི་གྲོགས་མོ་གིས་ང་ལ་ཨིན་ཝའིཊ་བྱས་སོང་། ང་ཚོ་ཕ་གི་ལ་འགྲོ་ཡིན། ཕར་ལ་འགྲོ་ཨ་ནི་ཁ་ལག་དང་འདི་ཚང་མ་ཟ་པས། སྐྱིད་པོ་བྱུང་སོང་། སི་ནེག་སི་ད་ག་རེ་ཡིན་ན་ཡག་པོ་འདུག་ར། ཁྱེད་རྣམ་པ་ཚོས་ནེག་སི་ཊའིམ་འགྲོ་རོགས་གནང་ལ་ཤེས། ད་རང་འགྲོ་བཞིན། ད་རིང་ཉིན་དུ་སྤྲོ་བོ་བྱུང་ན་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་ས་སྐྱོ་དོན་ཚེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གལ་སྲིད་བརྙན་ཐུང་གསར་པ་གཟིགས་མཁན་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་མིན་ན་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལ་ཤེས་ར། ཨ་ནི་འོ་ངས་གཅིག་འདི་ལབ་དགོས་བསམ་སོང་། ཁྱེད་རྣམ་པ་ཚོ་མའིན་མ་བྱེད་ལོ། ད་ངས་ཞིག་སབ་སི་ཀ་རའི་བར་དོན་ཚེ་ཡ་ད་ཁ་ཤས་ཀྱིས་ཨེ་འདྲ་ཞིག་འདུག་ད་ངས་ད་ང་ཡི་ད་རྟག་པ་ལན་ཡིན་ར། ངས་བརྙན་ཐུང་གཟིགས་མཁན་དོན་ཚེ་ཡིན་གཅིག་མིན་སབ་སི་ཀ་རའིབ་བྱེད་རོགས་ཞིག་ངས་ཞིག་བརྙན་ཐུང་མི་འདི་ཕར་སི་ཊའིམ་གཟིགས་ཡོད་ན་སབ་སི་ཀ་རའིབ་གཅིག་བྱས་རེད། ཚུར་ལ་བེལ་ཨའི་ཀོན་འདུག་ཨེ་རེད། ཨ་ནི་ནེག་སི་བརྙན་ཐུང་ནི་ར་འོ་དེ་ལ་འགོ་ནས་སབ་སི་ཀ་རའིབ་བྱེད་འོང་མ་རེད་ལན་བཤད་ཡིན་ར། ཁ་ཅིག་ན་ངའི་སབ་སི་ཀ་རའི་བར་ཁ་ཤས་ད་སྙིང་རྗེ་ཧ་གོ་མ་ར། ནས་ཆ་ལེ་ད་རྒྱ་ཡིན་མེད་ད་ཡང་། ད་ཧ་གོ་མ་ར། ང་ཚོ་ད་ཡུ་ཊུབ་བཟོ་གོ་ར་ད་ཧ་གོ་དེ། ད་ཡུ་ཊུབ་མ་བཟོ་མཁན་དེ་ཚོ་ཧ་གོ་མ་ར་སྙིང་རྗེ། ད་བི་ཌིའོ་འདི་ན་རྟག་པར་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད་ལེ། ད་ཁོང་ཚོས་སྙིང་རྗེ་ཉི་མ་བི་ཌིའོ་ཚང་མ་ལ་སབ་སི་ཀ་རའིབ་བྱེད་དགོས་རེད་བསམ་གྱི་ཡོད་ས་ར། ཨ་ནི་འོ་དེ་ཡིན་དེ་བི་ཌིའོ་ཚང་མ་ལ་སབ་སི་ཀ་རའིབ་བྱེད་དགོས་མ་རེད་ལན་ཞུ་ཡ་ཡིན་ར། དཔེ་བཞག་ན་ང་ཡིན་ནའི་རེད། ཁྱེད་རང་ཚོ་བརྙན་ཐུང་མི་གཞན་པ་གསར་པ་ཡིན་དེ་ཞིག་ལྟ་རྒྱུ་ཡོད་ནའི་རེད། སབ་སི་ཀ་རའིབ་ཐེངས་མ་གཅིག་བྱེད། བེལ་ཨའི་ཀོན་རྡུང་ར། ནེག་སི་ཁྱེད་རང་ཚོ་ལ་ནོ་ཊི་ཕི་ཀེ་ཤན་གང་ཚང་ནི་རེད། ཨ་ནི་ནེག་སི་བརྙན་ཐུང་གསར་པ་དེ་ལ་ཡང་འགོ་ནས་སབ་སི་ཀ་རའིབ་བྱེད་འོང་མ་རེད་ནས། ད་ང་ལ་ས་ད་རེས་ཁ་ཚང་མ་ཤོབ་ཏོ་ཆགས། ནེག་སི་བརྙན་ཐུང་དེ་ལ་ནས་འགོ་ནས་ཡང་སབ་སི་ཀ་རའིབ་བྱེད་དགོས་མ་རེད་ལན་བཤད། གལ་སྲིད་འགོ་ནས་སབ་སི་ཀ་རའིབ་བྱེད་ན་ཨ་ནི་འདི་ང་ཚོ་བ་ཞིག་ཨན་སབ་སི་ཀ་རའིབ་ཆགས་འགྲོ་གི་རེད་ཡ། འོ་དེ་ཡིན་དེ་ཨ་ནི། འགོ་ནས་སབ་སི་ཀ་རའིབ་བྱེད་འོང་མ་རེད། འདི་ནང་བཞིན་ངས་ཀྱི་སབ་སི་ཀ་རའིབ་གསར་པ་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གལ་སྲིད་བྱེད་ཚར་རྒྱུ་ཡིན་ན། Of course ཡིན་ར་ཐུགས་རྗེ་གནང་ལ་བཤད་ར། ཁྱེད་རྣམ་པ་ཚོ་ལ་ད་གསར་པ་ཞིག་ག་ལ་ཡིན་ལབ་ན་འདི་ངེད་ལ་ངས་ཧོམ་ཊུར་བྱེད་དུས་ཙམ་པ་ངས་ལ་ས་ཁ་ས་ང་ཅ་ཀར་ཏ་ལ་འགྲོ་ཡ་ཡིན། འདི་མཆོད་གཤོམ་ག་ཞིག་འདི་ལ་ས་འོ་དེ་ཁ་སང་ཡར་མ་ཕྱིན་འགྲོ་ཡ་བྱུང་མ་སོང་དགོངས་དག་ལ་ཡིན་ར། ད་སྙིང་རྗེ་ངས་སབ་སི་ཀ་རའིབ་ཁ་ཤས་སྒུག་བསྡད་ཡོད་ཀྱི་རེད། ད་འོ་འདི་ལ་ཨ་ནི་ད་གུཌ་ནིའུ་སི་ག་སྤྲད་ཡ་ན་ང་གཟའ་ཟླ་བ་ལ་ཅ་ཀར་ཏ་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་བཟོ་ཡ་ཡིན། ཨ་ནི་འོ་འདི་བར་དུ་སུ་ཁྱེད་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ངས་སྐད་བཤད་སྟངས་ནོར་ཡོད་ན་དགོངས་དག་ཨ་ནི་ག་ལ་འོ་ད་གཟའ་ཟླ་བ་རིང་བརྙན་ཐུང་ནང་མཇལ་ཡོང་ནས་ར། ཨ་འདི་ཉིན། ཨ་ནི་ངའི་གྲོགས་མོ་ངག་དབང་འདི་ལ་ཨ་ནི་thank you so much། ཨ་ནི་ཁྱེད་རང་གིས་ང་ལ་སྙིང་རྗེ་understanding་བྱས་ནས་ད་སེམས་པ་དེ་ལྷོད་ཡངས་ཆགས་ཆེད་དུ་ཨ་ནི་cafe་ལ་invite་བྱེད་རྒྱུ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡིན་ར། ཨ་ནི་ང་ཚོ་ཨ་མ་cafe་ལ་འགྲོ་ཡ་ཡིན། ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། ང་ཚོ་ད་ཨ་མ་cafe་གསར་པ་དེ་སླེབས་ཡོད། དབང་ཚར་ནས་ད་ང་ཚོ་དེ་སླེབས་ཡོད། ད་ཨ་མ་cafe་སླེབས་ཡོད། ངས་རྣམ་པ་ཚོ་འདི་ལ་འོ་སོང་ཚུལ། Order་བྲིས་ལ་order menu མི་འདུག་ད་ལོ་འདི་ལ་scan་བྱས་ཨ་ནི་ཡ་menu ཐོན་གྱི་འདུག་དེ་ནས་ཅ་ལག་ལ་འདི་ཤ་ཁ་ལག་དང་ག་རེ་ཡིན་ན་ག་རེ་དང་འོ་ཚང་མ་དེ་རེད། འདི་རྒྱབ་ལོགས་དེ་Google Pay་རེད་འདུག་ད་ལོ། འདི་མེག་ན་ཡང་མ། རྒྱབ་ལོགས་ནང་ཟ་དེ་ཡིན་ས་རེད། ཁུ་སང་སྐར་མ་གཅིག་བསྡད་དང་།